ཨོ་ད་ང་ཚོ་སོག་ཚོགས་པའི་ཡང་ཚོགས་དགོས་པ་ཡོངས་ལ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། འོ་ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས། ཐུན་མོང་ཕྱིའི་སྔོན་འགྲོ་གོང་དུ་ཞུས་ཚར་ནས་དེ་རིང་སྐབས་སུ་བབ་པ་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་། དེ་ནས་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ་དང་། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བཤད་པ་དང་། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ་དང་། མཐུ་ཆེན་ཚོགས་གསོག་པའི་ཆེད་དུ་མཎྜལ་བཤད་པ་དང་། བདུད་བཞི་ཅིག་ཅར་དུ་བཅོམ་པར་བྱེད་པའི་ཆེད་དུ་ལ། དེ་ནས་ཀུ་སུ་ལ་ཡི་ཚོགས་གསོག་པའམ་ལུགས་བཞིན་དབང་དང་གཅོད་བཤད་པ། དེ་ནས་རྟོགས་པའི་ཡེ་ཤེས་བཙན་ཐབས་སུ་རང་རྒྱུད་སྐྱེ་བར་བྱེད་པའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས། དང་པོ་ང་རང་ཚོ་གི་སྐྱབས་འགྲོ་བཤད་པའི་སྐབས་རེད་འདུག་སྐྱབས་འགྲོ་དེ་ལ་ཡང་སྐྱབས་འགྲོ་གི་དབྱེ་བ་དང་སྐྱབས་སུ་འགྲོ་ཚུལ། དེ་ནས་ཕན་ཡོན། བསླབ་བྱ་བསྟན་པ་དེ་ནི་ཕན་ཡོན་དང་བསླབ་བྱ་བསྟན་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་སྐྱབས་འགྲོ་གི་དབྱེ་བ་བཤད་པ་གོང་དུ་འགྲོ་ཞུས་ཚར་ནས་སྐྱབས་སུ་འགྲོ་ཚུལ་བཤད་པ་དེ་རེད། ད་སྐྱབས་སུ་འགྲོ་དགོས་ཀྱི་རེད་ཟེར་ཏེ་སྐྱབས་པ་པོ་ནི་སུ་རེད་ཟེར་ན། འོ་ཐུན་མོང་ཕྱི་ལྟར་ན་ནི་དཀོན་མཆོག་གསུམ་པོ་དེ་སྐྱབས་མཁན་རེད་ཟེར། ཐུན་མིན་ནང་གི་སྔགས་ཀྱི་དབང་དུ་གཏོང་དགོས་པ་ནི་སྐྱབས་ནུས་མཁན་དེ་ནི་རྩ་བ་གསུམ་པོ་དེ་རེད་ཟེར། གསང་བ་བླ་ན་མེད་པའི་གི་དབང་དུ་གཏོང་དགོས་པ་ཡིན་ན་ནི། དེ་ནི་རྒྱལ་བ་སྐུ་གསུམ་པོ་དེ་རེད་ཟེར་ནས་སྐྱབས་མཁན་དེ། སྐྱབས་ནི་སངས་རྒྱས་ཉག་གཅིག་སྟེ། ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར། ཚོགས་ཀྱང་དེ་ཡི་མཐར་ཐུག་གོ་གསུངས་ནས། འོ་རྒྱུད་བླ་མའི་སྐབས་སུ། བླ་མ་མི་ཕམ་མགོན་པོས་ཡོངས་སུ་གསུངས་པ་ནང་བཞིན་བྱས་ནས། དེ་ནི་དེ་འདྲ་ཅན་གྱི་ཡིན་ཚུལ་གསུངས་བཞག་པ་དེ་རེད། དེ་ནས་སྐྱབས་ས་ཞེས་པའི་གི་སྡུག་བསྔལ་དེ་ནི་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་ཆེན་པོ་འདི་ཙམ་ལས་སྐྱབས་པ་དང་དུ་མ་ཟད་པའི་གི། སྲིད་པ་མྱ་ངན་ལས་འདས་པའི་མཐའ་ལས་ཡོངས་སུ་འདས་ཟིན་པ་ཅན་གྱི་ཡིན་ན་ཡང་ད་རུང་ཞི་མཐའ་དེ་ནི་མྱ་ངན་ལས་ཡོངས་སུ་ལྷུང་བསྡད་མཁན་ཉན་ཐོས་དང་རང་སངས་རྒྱས་ཀྱི་འགོག་པའི་གི་ས་ལ་ལྷུང་མཁན་དེ་ཚོ་ཐམས་ཅད་ལས་ཀྱང་དེ་ནི་སྐྱབས་དགོས་པ་ལྟ་བུ་དེ་འདྲའི་ཞིག་ལྟ་དགོས་ཀྱི་སྐྱབས་ས་ཞེས་པའི་གི་གནས་དེ་དེ་རེད་གསུངས། འོ་སྐྱབས་དགོས་རྒྱུ་ཅིག་ནི་བདག་གཅིག་པོ་ཅིག་ཡོད་མ་རེད། བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་སྐྱབས་དགོས་ཀྱི་རེད་གསུངས་ནས། དེ་སྐྱབས་དགོས་ཚད་ཐམས་ཅད་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད་དུས་སྐྱབས་སུ་འགྲོ་ས་སུ་རེད་ཟེར། སྐྱབས་སུ་འགྲོ་བའི་གི་སྐབས་སུ་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་འདྲ་དགོས་ཀྱི་རེད་ཟེར་དུས། འོ་ཕྱག་འཚལ་དགོས་ཀྱི་ཡོད་ན་ཕྱག་འཚལ་ས་གི་ཡུལ་དེ་སུ་རེད་ཟེར་ཡ་དེ། ད་ཁ་སང་གོང་ནས། ལྷ་ཡེ་ཤེས་སེམས་དཔའ་ཞེས་པ་ཟེར་བ་དེ། དེ་ནི་སྐྱབས་ཡུལ་ས་གཏད་པ་ཟེར་རྒྱུ་དང་། ཕྱག་ཕུལ་ས་ཞེས་པའི་གི་ཡུལ་གྱི་ཚོགས་ཞིང་ས་འདེབས་པ་ཟེར་རྒྱུ་འདྲ་བོ་དང་། དམིགས་རིམ་སྒོམ་པ་ཟེར་ཡ་འདྲ་བོ། འོ་དེ་སོགས་ཐམས་ཅད་དོན་གཅིག་མིང་གི་རྣམ་གྲངས་ཡིན་དུས་ཙང་ནས། ད་ལྷ་ཡེ་ཤེས་སེམས་དཔའ་དམིགས་ཚུལ་དེ་ཁ་སང་གོང་ནས་བསྟན་ཟིན་པ་དེ་ག་རང་རེད། དེའི་མཚམས་ནས་དེ་ནས་སྐྱབས་སུ་འགྲོ་བ་པོ་གི་གང་ཟག་དེ་སྐྱབས་རྒྱུ་ཅན་གྱི་སེམས་ཅན་བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ། དེ་རིང་འདི་ན་ལ་ས་གཞི་ཐམས་ཅད་ཡོངས་སུ་གང་བའི་ཚུལ་དུ་བྱས་ནས་ཚོགས་ནས་བསྡད་ཡོད་པ་ལྟ་བུ་དེ་འདྲའི་དམིགས་དགོས་པ་ཡིན་དུས། དེ་དམིགས་དགོས་པ་དེ་ལ་བདག་དམ་ཚིག་སེམས་དཔའ་ཞེས་པ་ཟེར། གསང་སྔགས་ཐུན་མོང་མིན་པའི་སྐད་ཆ་དེ་སྐྱབས་སུ་འགྲོ་བ་པོ་དེ་ལ་བདག་དམ་ཚིག་སེམས་དཔའ་ཟེར་གྱི་རེད། ཕྱག་ཕུལ་ཡོད་ན་ཕུལ་མཁན་དེ་ལ། སྐྱབས་སུ་འགྲོ་གི་ཡོད་ན་སྐྱབས་སུ་འགྲོ་བ་པོ་དེ་ལ་བདག་དམ་ཚིག་སེམས་དཔའ་ཟེར་གྱི་རེད། ཕྱག་ཕུལ་ས་ཞེས་པའི་ཡུལ་དང་སྐྱབས་སུ་འགྲོ་ས་ཞེས་པའི་ཡུལ་དེ་ནི་ལྷ་ཡེ་ཤེས་སེམས་དཔའ་ཟེར་གྱི་ཡོད་རེད། དེ་ལྷ་ཡེ་ཤེས་སེམས་དཔའི་གི་སྐྱབས་ཡུལ་ཚོགས་ཞིང་ས་དེ་ཚོ་ནི་ད་གོང་དུ་ཞུས་ཚར་ནས། དེ་སྐྱབས་སུ་འགྲོ་བ་པོ་གི་ད་བདག་དམ་ཚིག་སེམས་དཔའ་ག་འདྲས་ཤིག་ཟེར་ན། རང་གི་གཡས་སུ་ནི་སྐྱེས་པ་ད་རེས་ཀྱི་ནི་ཕ། གཡོན་དུ་ནི་མ། མདུན་དུ་ནི་གང་རང་ལ་སྡང་བ་བྱེད་པའི་དགྲ། གནོད་པ་བྱེད་པའི་བགེགས་གཉིས་ཀྱིས་ནི་ཐོག་དྲངས། དེ་ནས་ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ས་གཞི་གི་ངོས་ན་ནི་ཁྲོམ་ཆེན་པོ་ལྟར་ཚོགས་ནས་དེ་ནས་ཐལ་མོ་སྦྱར་ཏེ་གསུངས་དུས་ཙང་ནས། མདོར་ན་སྐྱབས་སུ་འགྲོ་བ་པོ་དང་སྐྱབས་དགོས་མཁན་ཐམས་ཅད་ནི་ང་རང་གཅིག་པོ་མ་རེད། བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཡིན་དུས། དེའི་ནང་ནས་ད་རེས་ཚེ་འདི་ཉིད་ཀྱི་རང་གི་ལུས་འདི་སྐྱེད་པ་བྱེད་པའི་གི་དྲིན་ཆེན་གྱི་ཕ། དེ་ནས་རང་གི་གཡས་སུ་བཞག་མ་དེ་གཡོན་དུ་བཞག་དེ་ནས་སྡང་བ་བྱེད་པའི་དགྲ་དང་གནོད་པ་བྱེད་པའི་བགེགས། རང་ལ་གདོན་བགེགས་རྒྱལ་འགོང་རྒྱལ་སྲིན་ལ་སོགས་པའི་གནོད་པ་བྱེད་པའི་ག་རེ་ཡོད་པ་གཟུགས་ཅན་མི་དང་གཟུགས་མེད་ལྷ་འདྲེ་ལ་སོགས་པ་ཐམས་ཅད་རང་གི་མདུན་དུ་ན་ལ་གཙོ་བོའི་ཚུལ་དུ་བྱས་ནས་བཞག་ནས་དེའི་རྒྱབ་ལ་རང་བསྡད། དེའི་མཐའ་སྐོར་དུ་རང་གི་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ནང་ནས་སྡུག་བསྔལ་ཆེ་ཤོས་གྱུར་པ་དེ་སུ་རེད་ཟེར་ན། དམྱལ་བའི་སེམས་ཅན་ཐམས་ཅད་ཡིན་དུས། དེ་དམྱལ་བའི་སེམས་ཅན་ཐམས་ཅད་རང་དང་ཕ་དང་མ་རང་གི་དགྲ་བགེགས་ཐམས་ཅད་ཀྱི་དེ་ནི་ཉེ་འཁོར་དུ་ན་ལ་བསྐོར་ནས་ཡོད་བསམ་ནས་བསྐོར་ནས་བསྡད་ཡོད་པ་དེ་ཀྱང་དམིགས། དེའི་མཐའ་སྐོར་དུ་དེ་ནི་ བཤའ་དགོས་པ་པོ་གི་བཤའ་སའི་གི་སྡུག་བསྔལ་ཆེ་ཤོས་ཀྱི་ཨང་གཉིས་པ་འདྲ་པོ་དེ་ཡི་དྭགས་ཀྱི་སེམས་ཅན་ཐམས་ཅད་ཡིན་ཏེ། རང་གི་མར་གྱུར་པའི་གི་ཡི་དྭགས་ཀྱི་འགྲོ་བ་ཐམས་ཅད། སྐྱེ་རྒྱུ་མ་ལུས་མི་ལུས་ལུས་པ་མེད་པའི་གི་ཚུལ་དུ་བྱས་ཏེ་དམྱལ་བའི་སེམས་ཅན་ཐམས་ཅད་ཀྱི་མཐའ་སྐོར་ཚུལ་དུ་བསྐོར་ནས་ཡོད་པ་དམིགས། དེའི་རྗེས་སུ་བདག་གི་མར་གྱུར་པའི་གི་དུད་འགྲོ་གི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཚང་མ་གིས་བསྐོར་ནས་ཡོད་པ་དམིགས། དེའི་མཐའ་སྐོར་དུ་དེ་ནས་མིར་གྱུར་པའི་གི་འགྲོ་བ་བདག་གི་མར་གྱུར་མྱོང་ཚད་ཀྱི་འགྲོ་བའི་མིར་གྱུར་པ་ཐམས་ཅད་ཀྱིས་བསྐོར་ནས་ཡོད་པ་དམིགས། དེའི་རྗེས་སུ་དེ་ནས་བདག་གི་མར་གྱུར་མྱོང་པའི་གི་སེམས་ཅན་ཡོད་དོ་ཅོག་གི་ནང་ནས་དམིགས་བསལ་གྱི་ལྷ་མ་ཡིན་གྱི་འགྲོ་བ་ཐམས་ཅད་ཀྱིས་བསྐོར་ནས་ཡོད་པ་དམིགས། དེའི་ཡུལ་གྱི་མཐའ་མ་གི་མཐའ་སྐོར་མཐའ་དུ་མ་ནང་ལ་དེ་ནས་ད་ཁམས་གསུམ་འཁོར་བའི་ནང་དུ་སྡུག་བསྔལ་འདྲ་པོ་དེ་ཆུང་ཤོས་དེ་དེ་ལྷ་རིགས་ལྷ། རིགས་དྲུག་གི་ནང་ནས་ལྷ་ཟེར་འདུག་ཅིག་ཅན་གྱི་ལྷ་ཡི་རིགས་ཅན་ཐམས་ཅད་ཀྱིས་བསྐོར་ནས་ཡོད་པ་འདྲ་པོ་དེ། མདོར་ན་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་ལ་ཁྱད་པར་གཏན་ནས་མེད་པའི་རྒྱུ་མཚན་གྱིས། དེ་ནས་རང་གི་མཐའ་སྐོར་དུ་བསྐོར་ཆོག་དང་མི་ཆོག་བསྐོར་དགོས་དང་མི་དགོས་ཀྱི་ཁྱད་པར་ནམ་ཡང་གཏན་ནས་མེད་པ། སེམས་ཅན་གཅིག་ཀྱང་མ་ལུས་པ་ས་གཞིའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས། དཔེར་ན་ས་གཞི་ཅན་དུ་ཁྲོམ་ཆེན་པོ་འཚོགས་པ་ལྟ་བུ་བྱས་ནས་དེ་ནས་འདུས་ནས་བསྡད་ཡོད་པ་བསམ་བློ་གཏོང་དགོས། དམིགས་པ་བཟུང་དགོས་ཀྱི་རེད་གསུངས་རེད། ད་དེ་ཆོས་སྔོན་འགྲོ་དང་དངོས་གཞི་གང་གི་སྐབས་ནས་ཡིན་ན་བདག་དམ་ཚིག་སེམས་དཔའ་བྱེད་སྟངས་དེ་སྐད་ཤེས་ཚར་དུས་ཐམས་ཅད་ཚང་མ་དེ་གཅིག་པ་རེད། རིགས་འདྲ་འགྲོ་རྒྱུ་རེད་མ་གཏོགས་དེ་ལ་འདྲ་བ་འདྲ་དང་མ་འདྲ་བའི་གི་ཁྱད་པར་ཟེར་འདྲ་བ་དེ་འདྲའི་གཅིག་གཅིག་གང་ག་ཀུན་གྱི་ཁྱད་པར་བྱེད་རྒྱུ་མེད་པ་དེ་འདྲའི་ཅིག་དེ་ལྟ་བུ་ཅིག་ཁྲོམ་ཚོགས་ལྟ་བུ་དམིགས་ཡོད་པ་དེ་ལ་དེ་ནི་བདག་དམ་ཚིག་སེམས་དཔའ་ཟེར་དུས་ཙང་ནས་ད་ལྷ་ཡེ་ཤེས་སེམས་དཔའ་སྒྲུབ་པ་པོ་རེད། ད་དེ་ཚོ་ཐམས་ཅད་དེ་ན་འདུས་དགོས་པའི་རྒྱུ་མཚན་ཅིའི་ཆེད་དུ་འདུས་པ་རེད་ཟེར་ན་ལས། དེ་རིང་སྐྱབས་སུ་འགྲོ་བའི་སྐབས་ཡིན་ཏེ་སྐྱབས་ཡུལ་འདི་དག་ཐམས་ཅད་ལ་དེ་ནི་སྐྱབས་སུ་འགྲོ་བ་བྱེད་པའི་ཆེད་དུ་འདུས་ཡོད་པ་དང་། ལུས་ཀྱི་སྒོ་ནས་དེ་ནི་ཕྱག་འཚལ་བའི་གི་ཆེད་དུ་དེ་འདུས་དགོས་རྒྱུ་ཡིན་གསུངས་ཏེ། ལས་དེའི་ཆེད་དུ་དེ་འདུས་དགོས་པ་ཡིན་གསུངས། དེ་ཚོ་ཐམས་ཅད་ཀྱི་མགོ་འདྲེན་མཁན་དང་སྣ་ཁྲིད་མཁན་ལྟ་བུ་ཅན་གྱི་རང་ཉིད་བྱས་ཏེ། དེ་ནི་རང་གི་མར་གྱུར་ཚད་ཀྱི་སེམས་ཅན་ཐམས་ཅད་དུས་གཅིག་ཏུ་སྐྱབས་སུ་འགྲོ་བ་ཡོད་པ་དང་། དུས་གཅིག་ཏུ་ཕྱག་འཚལ་གྱི་ཡོད་བསམ་སྟེ་རང་དང་མཉམ་པ་ཅན་གྱི་དེ་དེ་འདྲའི་དམིགས་དགོས་རྒྱུ་ཅན་དེ་ལ། དེ་ནི་བདག་དམ་ཚིག་སེམས་དཔའ་དམིགས་པའི་གི་བྱེད་པ་བྱེད་སྟངས་ཟེར་རྒྱུ་དང་། དམིགས་ཚུལ། དམིགས་པ་གསལ་བཏབ་ཚུལ་ཟེར་ཡ་དེ་དེ་འདྲའི་ཅན་གྱི་རེད་གསུངས་རེད། ཁྲོམ་ཚོགས་ལྟ་བུ་བྱས་ནས་དེ་ཐམས་ཅད་ཚང་མ་གི་སེམས་དད་པའི་སྒོ་ནས་ཡིད་ཆེས་བྱེད་པ་དང་། ལུས་གུས་པའི་སྒོ་ནས་ཐལ་མོ་སྦྱར་ནས་ཕྱག་འཚལ་བ་བྱེད་པ་དེ་འདྲའི་བསམ་བློ་གཏོང་གི་རེད་གསུངས་རེད། དེ་འདི་ལུས་གུས་པའི་སྒོ་ནས་ཕྱག་འཚལ། ངག་གུས་པའི་སྒོ་ནས་སྐྱབས་འགྲོ་འདོན། ཡིད་གུས་པའི་སྒོ་ནས་ད་དད་པ་དང་ཡིད་ཆེས་རྩེ་གཅིག་པ་ཅིག་ཁ་སང་གོང་ནས་ཞུས་པ་ནང་བཞིན་ཅིག་གི་སྐྱེས་བུ་རབ་ཅིག་ཀུན་སློང་དེ་དང་མ་འདྲ་བ་ཅིག་གི་སྒོ་ནས་དེ་ནས་ཕྱག་འཚལ་དགོས་ཀྱི་རེད་གསུངས་རེད། ཡིད་གུས་པའི་སྒོ་ནས་དེ་མཐོ་རུ་གཏོང་ངོ་། དམའ་རུ་གཏོང་ངོ་། སྐྱིད་སྡུག་ལེགས་ཉེས་ན་ཚ་དང་སྡུག་བསྔལ་ཅི་བྱུང་ཡང་། ད་བླ་མ་དཀོན་མཆོག་རིན་པོ་ཆེ་ཁྱེད་མ་གཏོགས་ནི་སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་ཞིག་གི་སུ་གཅིག་གིས་ང་ཁམས་གསུམ་རིགས་དྲུག་གི་སྡུག་བསྔལ་འདི་ལས་སྐྱབས་དགོས་ན། ད་སྐྱབས་པ་པོ་དེ་ནི་ད་ཕྱི་ལྟར་ན་དཀོན་མཆོག་རྣམ་པ་རིན་པོ་ཆེ་རྣམ་པ་གསུམ། ནང་ལྟར་ན་རྩ་བ་གསུམ་རིན་པོ་ཆེ་ཁྱེད་རྣམ་པ་གསུམ། གསང་བ་ལྟར་ན་རྒྱལ་བ་སྐུ་གསུམ་པོ་ཁྱེད་གསུམ་པོ་ཅིག་རེད་མ་གཏོགས་གཅིག་པུ་ད་སྐྱབས་བྱུང་མཁན་ཐུབ་མཁན་དང་ནུས་མཁན། ཕྱོགས་གཅིག་ནས་སྐྱབས་ཤེས་པའི་གི་ཤེས་རབ་ཀྱིས་འདང་མཁན་ཅིག་ཡང་མི་སྲིད་ལ། དགོས་ཉེ་ན་དེ་སྐྱབས་ཤེས་མཁན་གྱི་ཤེས་རབ་ཡོད་པ་ཅན་ཅིག་ཡིན་ན་སྐྱབས་ནུས་པའི་གི་ནུས་པ་ཕུན་སུམ་ཚོགས་པ་ཅིག་ཡང་ཁྱེད་རིན་པོ་ཆེ་རྣམ་པ་གསུམ་མ་གཏོགས་ད་རྩ་ནས་མི་སྲིད་བསམ་པ་ལྟ་བུ་ཅིག་གི་དེ་ནི་ཐག་གཅིག་གཅོད་ཀྱི་ལྟ་བ་དང་ཐེ་ཚོམ་ཀུན་བྲལ་གྱི་ཡིད་ཆེས་དང་ལྡན་པ་ཅིག་གི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས་རེད། སྐྱབས་དང་སྐྱོབ་པ་མགོན་དང་དཔུང་གཉེན་རེ་ས་དང་སྐྱབས་གནས་གཞན་ན་མེད་པས་ན། དུས་དེ་རིང་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མ་ཐོབ་ཀྱི་བར་དུ་གསུངས་ཏེ། ད་འདི་གའི་གདམས་པ་ལེན་ནས་སྐྱབས་འགྲོ་གི་གདམས་པ་འདྲ་པོ་ཚད་དང་ལྡན་པ་ཅན་གྱི་དངོས་གནས་སྔོན་འགྲོ་ངས་ཉམས་སུ་ལེན། ཐུན་མོང་ཕྱི་གི་སྔོན་འགྲོ་གི་བློ་སྦྱོང་ཕུལ། དེ་ནས་ཐུན་མིན་ནང་གི་སྔོན་འགྲོ་ལ་འཇུག་འགྲོ་བའི་གནས་སྐབས་ན་ཐོག་མར་ཐུན་མིན་ནང་གི་སྔོན་འགྲོ་འཇུག་པ་ཞེས་པ་ལ་སྐྱབས་འགྲོ་གི་གདམས་པ་ཚད་ལྡན་ཚུལ་དུ་ཞུ། ཞུ་ཚར་བའི་རྗེས་སུ་དེ་ནས་ཐུན་མིན་ནང་གི་སྐྱབས་འགྲོ་གི་སྐྱབས་སུ་འགྲོ་སྟངས་འདི་སོགས་ཐམས་ཅད་ཁྲིད་ཀ་ཞུ། མན་ངག་ལ་བསླབ། དེ་སོགས་ཐམས་ཅད་གདམས་པ་ལེན་ཚར་ནས་བཟུང་སྟེ་བསྲུང་བྱ་སྤྱོད་པའི་གི་དམ་ཚིག་ཏུ་དེ་ནས་འཕྲེང་ཡོད་བསྡད་པ་ཡིན་དུས་དེ་སོགས་ཐམས་ཅད་བསྲུང་བྱའི་རྣམ་གྲངས་ཐམས་ཅད་བློ་སྦྱོང་རིམ་པ་བཞིན་དུ་ཕུལ། སེམས་ཐོག་ལ་ངེས་མི་ཅན་གྱི་བྱས། དེ་ངེས་ཚར་ཚར་ན་དེ་བསྲུང་བྱ་ཅན་གྱི་སྐྱབས་འགྲོ་གི་གདམས་པ་དེ་དག་རང་གི་མིག་འབྲས་དང་སྲོག་གི་དབང་པོ་ལྟ་བུ་ཅན་གྱི་བྱས་ནས་དེ་ནས་ཉམས་སྲུང་བྱེད་དགོས་ཀྱི་ཅན། འོ་དེ་དག་ཐམས་ཅད་ད་ཚད་དང་ལྡན་པ་བྱས་ན་དེ་འདྲ་དགོས་ཀྱི་ཡོད་རེད། དེ་བསྲུང་བྱ་ཅན་འཇུག་པའི་གི་གདམས་པ་དེ་རྣམས་ཐམས་ཅད་ལ་ཡང་ཕྱི་སོ་སོར་ཐར་པའི་གདམས་པ་འདྲ་པོ་ཅན་དང་ནང་བྱང་ཆུབ་སེམས་དཔའི་གདམས་པ་ཟེར་གྱི་དེ་དག་ཐམས་ཅད་ཐེག་པ་སོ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 འི་ཆ་ནས་དེ་ཁ་ཁ་ཡོད་པ་ཡིན་དུས། ཕྱི་སོ་སོར་ཐར་པའི་གདམས་པ་ཐམས་ཅད་ཚང་མ་དེ་ནི་མང་ཆེ་བ་དེ་ད་ཉན་ཐོས་པའི་གི་ཉན་ཐོས་ཀྱི་མདོ་སྡེ་ཐམས་ཅད་ཀྱི་དགོངས་པ་ལྟར་དུ་དང་ཉན་ཐོས་ཀྱི་གདམས་པ་ཅན་གྱི་ཡིན་དུས། དེ་ཐམས་ཅད་ནི་ཇི་སྲིད་འཚོ་བའི་མཐའ་ཅན་ཟེར་ནས་ང་ཤི་མ་སོང་གི་བར་དུ་ལ། དགེ་ཚུལ་སློང་གི་དགེ་ཚུལ་གྱི་སྡོམ་པ་ཡིན་ནའང་སོང་། དགེ་སློང་གི་སྡོམ་པ་ཡིན་ནའང་སོང་། སོ་ཐར་རིགས་བརྒྱད་པོ་དང་སོ་ཐར་རིགས་བདུན་པོ་གི་སྡོམ་པ་ག་རེ་ཡིན་ནའང་ཇི་སྲིད་འཚོ་བའི་མཐའ་ཅན་ཟེར་ནས་ང་ཤི་མ་སོང་གི་བར་དུ་ཟེར་བ་འདྲ་པོ་ཅན་ཅིག་གི་དེ་སྡོམ་པའི་གི་དུས་ཚོད་དེའོ་ཤི་མ་སོང་གི་བར་དུ་ཟེར་བ་གི་དུས་ཚོད་དེ་རང་རེད་མ་གཏོགས་སྤྱོད་པའི་ཕྱི་སོ་ཐར་གྱི་སྡོམ་པ་ལ་མེད་པ་རེད། དེ་མ་ཟད་པ་དེ་ནི་ནང་བྱང་ཆུབ་སེམས་ཀྱི་སྡོམ་པ་དང་གསང་བ་རིག་འཛིན་སྔགས་ཀྱི་སྡོམ་པ་དེ་སོགས་ཐམས་ཅད་ཐེག་པ་ཆེན་པོས་བསྡུས་པ་ལྟ་བུ་ནི་དུས་དེ་རིང་ནས་བཟུང་སྟེ་སྡོམ་པ་ལེན་པའི་དུས་དེ་ནས་བཟུང་སྟེ་ང་སངས་རྒྱས་མ་ཚར་བར་དུ། དེ་ནས་ཤ་འབྲས་ཅན་གྱི་སངས་རྒྱས་དཀོན་མཆོག་གི་གོ་འཕང་དངོས་སུ་ཐོབ་ཚར་བ་དེ་འདྲའི་མ་སོང་བ་དུས་དེ་སྲིད་དུ་དེ་ང་སྐྱབས་སུ་འགྲོ་གི་ཡིན། སྡོམ་པ་སྲུང་གི་ཡིན། དམ་ཚིག་སྡོམ་གི་ཡིན་ཟེར་གྱི་ནས་དེ་དུས་ཚོད་དེའོ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཟེར་ནས། དུས་ཚོད་རྒྱག་འགྲོ་གི་སྡོམ་པ་ཁོ་རང་གི་དུས་ཚོད་རིང་ཐུང་འདྲ་བོ་དེ་འདྲའི་གཅིག་གཅིག་རེད་འདུག་གི་ཡོད་པ་དེ་རེད། དེ་དུས་དུས་དེ་རིང་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་སངས་རྒྱས་ཀྱི་མངོན་དུ་བྱས་མ་ཚར་བ་དུས་དེ་སྲིད་དུ་དེ་ནི་སངས་རྒྱས་ཐམས་ཅད་དང་དཀོན་མཆོག་གསུམ་པོ་དང་ནང་གི་རྩ་བ་གསུམ་པོ་དེ་སོགས་ཐམས་ཅད་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས། དེ་ནི་དམ་བཅའ་རྒྱུ་གཅིག་དེ་འདྲའི་གཅིག་གི་སྒོ་ནས་དེ་སྡོམ་པ་དེ་ལེན་དགོས་ཀྱི་རེད་གསུངས་རེད། སྙིང་པོ་མ་ཐོབ་ཀྱི་བར་དུ་ལ་བློ་གཏད་དུ་ཡིད་ཆེས་ཤེས་ཆོས་ལ་སྐྱོང་། ཡིད་ཆེས་ཆོས་ལ་སྐྱོང་། བློ་ཕར་ལ་མི་འདྲི། གྲོས་མ་གཏོང་མི་བྱེད། ཐག་རང་གཅོད་མི་བྱེད། བློ་གཏད་རྒྱུ་ཡོད་ཚད་ཐམས་ཅད། འོ་དཀོན་མཆོག་རིན་པོ་ཆེ་རྣམ་པ་ཁྱེད་གསུམ་པོ་རང་ཡིན། ཐག་བཅད་རྒྱུ་ཡོད་ན་ཁྱེད་རྣམ་པ་གསུམ་གྱི་བཅད་མཁན་ཁྱེད་རྣམ་པ་གསུམ་ཡིན། གྲོས་བྱེད་ས་དེའོ་ཁྱེད་རྣམ་པ་གསུམ་ཡིན། དེ་ལས་གཞན་པ་སུ་ལ་ཡང་མེད་བསམ་པ་ལྟ་བུའི་དེ་ནི་ད་མཐོ་དམན་ག་དང་བླ་མ་ཁྱེད་རང་མཁྱེན་གསུངས་པ་ནང་གི་དཀོན་མཆོག་རིན་པོ་ཆེ་ཁྱེད་རྣམ་པ་གསུམ་རང་མ་གཏོགས་སྐྱེས་བུ་རང་ལ་བློ་རྩེ་གཏད་ས་དང་ད་བློ་འདྲི་ས། གྲོས་བྱེད་ས། ཐག་བཅད་ས་སུ་ཡང་མེད་བསམ་པ་ལྟ་བུ་དེ་འདྲའི་གི་ཡིད་ཆེས་ཤེས་ཀྱི་སྒོ་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས་རེད། དེའི་འདུན་པ་དེ་རང་ཉིད་གཅིག་པོ་མ་ཡིན་པར་རང་གི་མར་གྱུར་པའི་མཐའ་ཡས་པའི་སེམས་ཅན་མ་ལུས་པ་ཐམས་ཅད་ལ་ཀུན་སློང་དེ་བཅོས་ནས་དེ་ནི་རང་དང་དུས་གཅིག་དང་རང་དང་དུས་གཅིག་ཏུ་ཕྱག་འཚལ་རྒྱུ་དང་སྐྱབས་སུ་འགྲོ་རྒྱུ་ཐམས་ཅད་བྱེད་ཀྱི་ཡོད་པ་དེ་འདྲའི་དམིགས་པ་གསལ་བཏབ་དགོས་ཀྱི་རེད་གསུངས་རེད། བླ་མ་དང་དཀོན་མཆོག་རིན་པོ་ཆེ་ཁྱེད་མཁྱེན་གསུངས་པ་ལྟ་བུ། ཁྱེད་ལ་འབུལ་ཁྱོད་ཀྱིས་སྒྲུབ། ཁྱེད་ལས་གཞན་པའི་གི་སྐྱབས་དང་རེ་ས་མེད་དོ་སྙམ་པའི་དེ་འདུན་པ་དྲག་པོའི་སྒོ་ནས་སྐྱབས་སུ་འགྲོ། འདུན་པ་དྲག་པོ་དེ་འདྲའི་དང་ལྡན་པ་ཅིག་གི་སྒོ་ནས་དེ་ནི་ཕྱག་འཚལ་དགོས་ཀྱི་རེད་གསུངས་རེད། དེ་ཡང་འདི་སོགས་ཐམས་ཅད་རྟོག་གེའི་བསྟན་བཅོས་ལ་གོམས་ཟིན་པ་གི་ཧ་ཅང་། རྟོག་གེའི་རིག་པ་ལ་ཧ་ཅང་གི་གོམས་པ་ཤུགས་ཆེ་སོང་གི་གང་ཟག་ཁ་ཤས་ཀྱིས་ད་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ང་རང་གི་ཆོས་སྒྲུབ་ཀྱི་ཡིན་ཟེར་ནས་ཐེག་ཆེན་བྱང་ཆུབ་མཆོག་ཐོབ་ཤེས་དགོས་པ་འདི་དག་ཐུགས་བསྐྱེད་ཐམས་ཅད་སེམས་བསྐྱེད་འདི་བོ་ཐམས་ཅད་བདེན་པ་མ་རེད། མགོ་སྐོར་རེད། རྫུན་པ་རེད་ཟེར་རྒྱུ་འདྲ་བོ་དང་། དེ་ནང་བཞིན་གཅིག་གི་བདག་དམ་ཚིག་སེམས་དཔའ་བསྐྱེད་ཚུལ་འདི་སོགས་ཐམས་ཅད་བདག་གི་མར་གྱུར་པའི་སེམས་ཅན་ཐམས་ཅད་དུས་འདི་ན་བསྡུས་ཏེ་དེ་སྐྱབས་སུ་མཉམ་དུ་འགྲོ་དགོས། ཕྱག་མཉམ་དུ་འཚལ་དགོས་ཟེར་མཁན་འདི་སོགས་ཐམས་ཅད་སེམས་ཅན་མགོ་སྐོར་རེད། བསླུ་བྲིད་རེད་མ་གཏོགས་དོན་གྱི་སྒོ་ནས་འདི་འདྲའི་རྩ་ནས་མི་སྲིད་པ་ཡིན། འདི་བདེན་པ་མ་རེད། དམ་པའི་ཆོས་ལ་དེ་ནི་རྫུན་མི་འདྲེས་ཟེར་བ་ཅིག་ཡིན་དུས་ཙང་ནས་འདི་ཆོས་རྣམ་དག་མ་རེད་ཟེར་ནས་ཁ་ཤས་ཀྱི་རྟོག་གེ་བ་གང་ཟེར་གྱི་དེ་སོགས་ཐམས་ཅད་ཀྱིས་དེ་འདྲ་ཟེར་གྱི་ཡོད་རེད། དེ་འདྲ་ཟེར་མཁན་ཡོད་རེད་དེ། དེ་དཔེ་ཐོག་ལ་བྲིས་གང་གི་དེ་འདྲ་ཡོད་དེ་དེ་འདྲའི་རྩ་ནས་མ་རེད། དེ་བདེན་རྫུན་གཉིས་ཀྱི་སྐད་ཆ་དེ་རྩ་བ་ནས་དེ་འདྲ་མ་རེད། འདི་སྐྱབས་སུ་འགྲོ་འདུག་རྒྱུ་ཅི་དེ་དང་སེམས་བསྐྱེད་འདུག་རྒྱུ་ཅི་ཕྱག་འཚལ་འདུག་རྒྱུ་ཅི་དེ་དགོས་པ་རྒྱུ་མཚན་ཅིའི་ཕྱིར་དུ་རེད་ཟེར་ན། རང་གི་རྒྱུད་ལ་ཚོགས་རྫོགས་པ་བྱེད་པ་དང་རང་གི་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་གི་ཆེད་དུ་རེད་མ་གཏོགས་སྤྱོད་པའི་གི་ཕ་གི་ལ་མཆོད་པ་ཕུལ་རྒྱུ་དེ་མཆོད་པ་ཕུལ་ས་གི་ཡུལ། མཆོད་པ་མ་ཕུལ་ན་སངས་རྒྱས་ཐམས་ཅད་དང་མཆོད་པ་ཕུལ་ས་གི་ཡུལ་དེ་ཁ་ལ་ཟ་རྒྱུ་མ་རག་ནས་ལྟོགས་བསྡད་པའི་དཀའ་ངལ་ཡོད་པ་ཅན་གྱི་རྒྱ་གན་རྒྱུ་མ་རག་ནས་འཁྱག་སོང་པའི་དཀའ་ངལ་ཡོད་པ། འཁྱག་ལྟོགས་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་སོང་པའི་གི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དཀོན་མཆོག་གསུམ་པོ་ཐམས་ཅད་ལ་དེ་ནས་མཆོད་པ་ཕུལ་དགོས་རྒྱུ། ཕྱག་ཕུལ་དགོས་རྒྱུ། བསྟོད་པ་བྱེད་དགོས་རྒྱུ། བསྙེན་བཀུར་བྱེད་དགོས་རྒྱུ། བསྟོད་པ་བསྙེན་བཀུར་བྱེད་ཕྱག་ཕུལ་ན་ཁོ་དགའ་འགྲོ་རྒྱུ་ཅན་གྱི་མ་བྱས་ན་ཁོ་སྡུག་འགྲོ་རྒྱུ་ཅན་གྱི་དེ་འདྲའི་གི་རྒྱུ་མཚན་གྱི་ཆེད་དུ་ལ་ཡུལ་ཕ་གི་ལ་ཕན་པ་ཤོར་བ་བྱེད་པའི་ཆེད་དུ་ལ་ཕྱག་དང་མཆོད་པ་སྐྱབས་འགྲོ་ཟེར་བ་དེ་ཚོ་ཐམས་ཅད་རྩ་བ་ཉིད་ནས་མ་རེད། སྐྱབས་ཡུལ་ཐམས་ཅད་སྐྱབས་སུ་འགྲོ་བ་དང་སྐྱབས་ཡུལ་ཐམས་ཅད་ལ་མཆོད་པ་ཕུལ་རྒྱུ་དང་སྐྱབས་ཡུལ་ཐམས་ཅད་ལ་དད་པ་དང་འདུན་པ་དང་ཕྱག་ཐལ་མོ་བྱེད་དགོས་པའི་བྱེད་ཚད་ཐམས་ཅད་དེ་རང་ཉིད་ཚོགས་བསགས་སྒྲིབ་སྦྱོང་བྱེད་པའི་ཆེད་ཁོ་ན་རེད། དེ་ཡིན་དུས་ཡར་གྱི་མཆོད་པ་དང་མར་གྱི་སྦྱིན་པ་གཉིས་པོ་དེ་དགོས་པ་ཁ་ཁ་རེད། རང་གི་རྒྱུ་རྫས་དངོས་པོ་གཏོང་བ་འདྲ་འདྲ་རེད་དེ་དགོས་པ་ཁ་ཁ་རེད། མར་གྱི་སྦྱིན་པ་གཏོང་རྒྱུ་ཅན་དེ་གཏོང་ས་བྱེད་པའི་ཡུལ་ཁོ་ལ་ཕན་པ་ཞིག་སྒྲུབ་པའི་ཆེད་དུ་ལ་གཏོང་གི་ཡོད་རེད་གཙོ་བོ་དེ། དེ་ཡུལ་ཁོ་ན་ལ་ཕ་གི་ལ་སྦྱིན་པ་གཏོང་སའི་ཡུལ་དེ་ལ་ཕན་པར་བྱེད་དགོས་པའི་རྒྱུ་མཚན་གྱིས་ཨེ་ནི་དགེ་རྩ་ཅིག་རང་རྒྱུད་ལ་རག་འོང་གི་ཡོད་པ་རེད་མ་གཏོགས། དངོས་སུ་དགོས་པ་རྒྱུ་མཚན་དེ་ཡུལ་དེ་ལ་ཕན་པ་བྱེད་པའི་ཆེད་དུ་སྦྱིན་པ་དེ་གཏོང་གི་ཡོད་རེད། ཕྱག་དང་མཆོད་པ་སྐྱབས་འགྲོ་སེམས་བསྐྱེད་ཞེས་འདུག་རྒྱུ་ཅན་དེ། ཕྱག་ཕུལ་ས་དང་མཆོད་པ་ཕུལ་སའི་ཡུལ་དེ་ལ་ཕན་པ་དང་སྐྱོབ་པ་བྱེད་པའི་ཆེད་དུ་མ་རེད། དེ་དགོས་པ་རྒྱུ་མཚན་དེ་རང་རྒྱུད་ཚོགས་བསགས་པ་དང་རང་ཉིད་སྡིག་པ་སྦྱོང་བའི་ཆེད་དུ་རེད། དེ་ནས་ཚོགས་བསགས་པ་བྱེད་པ་ཡིན་བྱེད་པའི་ཆེད་དུ་ཡིན་ན་ཚོགས་བསགས་སྟངས་དེ་ག་འདྲས་ཅིག་གིས་བྱས་ནས་བསགས་ན། དེ་ནས་བསགས་སྟོབས་དེ་ཆེ་གི་རེད། ཚོགས་བསགས་མགྱོགས་དེ་ཆེ་གི་རེད། སྒྲིབ་པ་སྦྱོང་བ་ཡོད་པ་བྱས་པ་ཡིན་ན་ཡང་། སྒྲིབ་པ་སྦྱོང་སྟངས་ག་འདྲས་ཅིག་བྱས་ནས་སྦྱོང་ན། སྒྲིབ་པ་སྦྱོང་སྟོབས་དེ་ཆེ་གི་རེད། ག་འདྲས་ཅིག་དེ་སྦྱོང་ན་སྒྲིབ་པ་དེ་སྦྱོང་མགྱོགས་དེ་ཆེ་གི་རེད་ཟེར་ལབ་ན། དེ་སུས་ཤེས་ཀྱི་རེད། དེ་ལ་ལན་སྟེར་མཁན་དང་དེ་ལ་དེའི་དྲི་བ་དེ་ལ་ལན་གསལ་པོ་བྱས་ནས་བསྟན་ཐུབ་མཁན་དེ་སུས་ཤེས་ཀྱི་རེད་ཟེར་ན། དུས་ད་ལྟའི་བར་དུ་ལ་ཚོགས་བསགས་མྱོང་མཁན་གྱི་སྒྲིབ་པ་སྦྱོང་ཚར་མཁན་གྱི་སྦྱོང་མྱོང་ཚར་མཁན་གྱི་ཉམས་མྱོང་དང་ལྡན་པའི་གི་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་ཐམས་ཅད་ཀྱིས་ཤེས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་ཚོ་གི་དེའི་ལམ་དེ་ལ་ཚོགས་བསགས་ཚར་བའི་གང་ཟག་ཡིན་པའི་རྒྱུ་མཚན་གྱིས་ཁོའི་ཉམས་མྱོང་ངོས་ནས་ཤེས་ཀྱི་ཡོད་རེད། དེའི་ཉམས་མྱོང་དེ་གི་མན་ངག་དང་ལྡན་ནས་ཨེ་ནི་མ་འོངས་པ་ན་ཚོགས་བསགས་འདོད་ཅན་གྱི་གང་ཟག་ཡིན་ན་བསགས་ཚོགས་འདི་འདྲས་ཀྱི་བྱེད་དུ་ཚོགས་བསགས་མགྱོགས་དེ་ཆེ་གི་རེད། བརྒྱ་འགྱུར་སྟོང་འགྱུར་གྱི་དེ་བསགས་མགྱོགས་དེ་ཆེ་གི་རེད། བརྒྱ་འགྱུར་སྟོང་འགྱུར་གྱི་ཚོགས་བསགས་སྟོབས་དེ་ཆེ་གི་རེད། བསགས་སྟངས་འདི་འདྲས་ཀྱི་གྱིས་ཟེར་ཡ་ཅིག། འོ་དེ་ནང་གི་ཅིག་མ་འོངས་པ་ན་སྒྲིབ་པ་སྦྱོང་འདོད་ཅན་གྱི་གང་ཟག་ཅིག་ཡོད་ན། སྒྲིབ་པ་སྦྱོང་སྟངས་ཀྱི་ཀུན་སློང་དེ་འདི་འདྲས་ཀྱི་ཁོ་ནས་སྦྱོང་ཤེས་པ་ཅིག་བྱེད་དུ། བརྒྱ་འགྱུར་སྟོང་འགྱུར་ལས་ཀྱང་དེ་ནི་སྒྲིབ་པ་དེ་སྦྱོང་སྟོབས་དེ་ཆེ་གི་རེད་ལ་སྦྱོང་མགྱོགས་ཆེ་གི་རེད་ཟེར་ནས། དེ་ཤེས་མཁན་གྱི་སངས་རྒྱས་དང་དེ་ཉམས་མྱོང་དང་ལྡན་པའི་བྱང་སེམས་འཕགས་པ་ཐམས་ཅད་ཀྱིས། དེ་ནི་མན་ངག་ལག་ལེན་དུ་བསྟར། ལག་ལེན་མན་ངག་གི་མྱོང་བས་ཡོངས་སུ་ཟིན་པའི་སྟོབས་ཀྱི་སྒོ་ནས་མ་འོངས་པའི་གདུལ་བྱ་ཐམས་ཅད་སྟོན་ཆེད་དུ་ལ་གདམས་ངག་རྒྱས་བསྟན་བྱས་ནས་ཡིག་ཐོག་ཏུ་བཀོད་དགོས་རྒྱུ་ཅིག་དེ་འདྲ་ཅན་གྱི་རེད་མ་གཏོགས། འདི་མི་ལ་མགོ་སྐོར་གཏོང་གི་འདི་འདྲའི་དོན་དག་སྲིད་ཀྱི་མེད་དུས་ཆོས་མ་རེད་ཟེར་བ་ཟེར་བ་དེ་འདྲའི་ཟེར་མཁན་ཡོད་རེད། ཆོས་ཀྱི་གནད་འགག་རྩ་བ་ཉིད་ནས་མ་གོ་བའི་གི་སྐད་ཆ་དེ་འདྲའི་ཅན་གྱི་རེད། རྒྱ་ལ་གལ་སྲིད་རང་གི་རྒྱུད་ལ་ཚོགས་བསགས་སྒྲིབ་པ་སྦྱོང་དགོས་ཀྱི་ཡོད་ན། དེ་ནི་སྐྱབས་སུ་འགྲོ་དགོས་ཀྱི་རེད། ཕྱག་ཕུལ་དགོས་ཀྱི་རེད། མཆོད་པ་ཕུལ་དགོས་ཀྱི་རེད། མཆོད་པ་ཕུལ་ཕྱག་སྐྱབས་འགྲོ་བྱས་ན་རང་རྒྱུད་ལ་ཚོགས་བསགས་སྒྲིབ་སྦྱོང་དེ་ཡོང་གི་ཡོད་རེད། དེ་བྱུང་སྟངས་དམིགས་སྟངས་དེ་ཡང་དམིགས་རྒྱུ་གཅིག་གི་མཆོད་པ་གཅིག་ཡིན་ན་ཡང་དམིགས་པ་རྩ་ནས་མི་བཟུང་བར་བདག་གི་དངོས་པོ་འབྱོར་བའི་གི་དངོས་སུ་འབྱོར་བའི་གི་མཆོད་པ་དེ་རིགས་ཅི་ཡོད་པ་དེ་གཅིག་པོ་གཅིག་མ་གཏོགས་ད། ནི་ལྷ་དང་མི་ཡི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཐམས་ཅད་གསུངས་པ་ནང་གི་ཅིག་མདོར་ན་ལྷ་དང་མི། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་བསམ་པ་མེད་པ་ཐམས་ཅད་ཁྱོད་ལ་ཕུལ་ཁྱོད་ལ་བྱིན་ཟེར་འདུག་རྒྱུ་ཅན་དེ་ཡང་སངས་རྒྱས་ཐམས་ཅད་ལ་གི་སྐྱག་རྫུན། སངས་རྒྱས་ཐམས་ཅད་མགོ་སྐོར་སྐད་ཆ་གང་ཡང་མ་རེད། དེ་འདྲའི་གི་བློ་རྩེ་འདུན་པ་གཏད་ནུས་པའི་ཅིག་གི་དམིགས་པ་རྩེ་གཅིག་ཟིན་པའི་གི་རྟོགས་པ་ཅིག་ཡོད་ན། དེའི་སྟོབས་ཀྱིས་རྟོགས་པ་དེ་ཟིན་ནས་ཁྱོད་ཀྱི་མཎྜལ་དེ་ཕུལ་མཆོད་པ་དེ་ཕུལ་དུ་ཁྱོད་ཚོགས་བསགས་པ་ལ་བརྒྱ་འགྱུར་སྟོང་འགྱུར་ཅིག་གི་བསགས་སྟོབས་ཆེ་བ་ཅིག་ཅིག་དང་། སྒྲིབ་པ་སྦྱོང་བ་ཞེས་པ་ལ་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནས་སྒྲིབ་པ་སྦྱོང་སྟོབས་ཆེ་བ་ཅན་གྱི་དེ་འདྲའི་རེད་གསུང་རྒྱུ་ཅིག་དེ་འདྲ་ཅན་གྱི། དེ་ནང་བཞིན་གྱི་ནི་བདག་དམ་ཚིག་སེམས་དཔའ་ཤེས་ཡོན་དུ་ང་རང་གཅིག་པོ་གི་ཕྱག་འཚལ། ང་རང་གཅིག་པོ་གི་ཕྱག་སྐྱབས་སུ་འགྲོ་ལྟ་བུ་དེ་འདྲའི་ཅན་གྱི་མ་ཡིན་པ། བདག་དང་མཐའ་ཡས་པའི་སེམས་ཅན་ཐམས་ཅད་ང་དང་ལྷན་ཅིག་ཏུ་སྐྱབས་སུ་འགྲོ་གི་ཡོད། ང་དང་ལྷན་ཅིག་ཏུ་ཕྱག་འཚལ་དགོས་བསམ་པ་ལྟ་བུའི་དམིགས་པ་རྒྱ་ཆེན་པོ་དེ་འདྲའི་ཅིག་ཟིན་ན། བརྒྱ་འགྱུར་སྟོང་འགྱུར་ཙམ་གྱིས་མི་ཟད་པའི་ཅིག་དེ་ནི་སྒྲིབ་པ་ཡིན་ན་སྦྱོང་སྟོབས་ཆེ་བ་དང་ཚོགས་ཡིན་ན་བསགས་མགྱོགས་ཆེ་བ་ཅན་གྱི་དེ་འདྲའི་ཁྱད་པར་ཅན་གྱི་ཡོད་ཟེར་ནས་དེ་མྱོང་བ་དང་ལྡན་དགོས་པའི་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པའི་སྐད་ཆ་རེད། མ་གཏོགས་གྱུར་པའི་གི་ད་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་མ་བསམ་པ་མེད་པ་ཡོད་ཚད་ཐམས་ཅད་དེ་རིང་ཁྱོད་ལ་ཕུལ་གི་ཡིན་ཟེར་བ་དེ་ཡང་སྐྱག་རྫུན་གྱི་སྐད་ཆ་རེད། དམ་པའི་ཆོས་ལ་རྫུན་མི་འདྲེས་ཟེར་དུས་གང་དེ་མགོ་སྐོར་རེད་ཟེར་མཁན་དེ་ཚོ་ཐམས་ཅད་ཀྱི་ཆོས་ཀྱི་གནད་འགག་རྩ་ནས་མ་གོ་བ་ཅིག་དང་། ཚོགས་བསགས་སྟངས་ལ་ཉམས་མྱོང་རྩ་ནས་མེད་པའི་གི་སྐད་ཆ་དང་། སྒྲིབ་པ་སྦྱོང་སྟངས་ལ་ཉམས་མྱོང་རྩ་ནས་མེད་པའི་གི་སྐད་ཆ། འོ་དེ་འདྲས་རེད་མ་གཏོགས་དེ་མྱོང་བ་ཉམས་མྱོང་དང་ལྡན་དགོས་པ་ཐམས་ཅད་ཀྱི་སྐད་ཆ་ནི། འོ་དེ་འདྲས་ཞིག་ནི་ད་དམིགས་པ་རྒྱ་ཆེན་པོ་གཅིག་གིས་བཤད་ན་དེ་ཚོགས་བསགས་སྟོབས་དང་སྒྲིབ་པ་སྦྱོང་སྟོབས་ག་རེ་གི་སྐོར་ལ་ཡིན་ན་ཡང་བརྒྱ་འགྱུར་སྟོང་འགྱུར་ལས་དུ་དེ་ནི་འགྱུར་ཤས་ཆེ་བ་དང་ཕན་ཐོགས་ཆེ་བ། གཏིང་ཟབ་པ། རྒྱ་ཆེ་བ། གྲངས་མང་པ། ནུས་པ་ཆེ་བ། མྱུར་མགྱོགས་ཆེ་བ་དེ་འདྲའི་གི་ཁྱད་པར་འགྲོ་ཚུལ་བསམ་དགོས་པ་ཅིག་དེ་འདྲ་ཅན་གྱི་རེད། དེ་ཡིན་དུས་གདུང་བ་དྲག་པོའི་སྒོ་ནས་དེ་སྐྱབས་སུ་འགྲོ་དགོས་ཀྱི་རེད་བསམ། དེ་འདྲའི་ཅན་གྱི་ད་སྐྱབས་སུ་འགྲོ་བ་པོ་གི་བདག་དམ་ཚིག་སེམས་དཔའ་མཐའ་ཡས་པའི་སེམས་ཅན་ཐམས་ཅད་ས་གཞི་ཐམས་ཅད་ཡོངས་སུ་ཁེངས་ཏེ་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་དེ་རིང་འདི་ལ་འདུས་ནས་སྐྱབས་སུ་འགྲོ་བའི་ཆེད་དུ་འདུས། ཕྱག་འཚལ་བའི་ཆེད་དུ་འདུས་ཚར་དུས། ཨ་ནི་སྐྱབས་སུ་འགྲོ་བའི་གི་ཡུལ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་ཡོད་སྲིད་དོ་ཅོག་མ་ལུས་པ་ཐམས་ཅད་ཕྱི་ལྟར་ན་དཀོན་མཆོག་གསུམ་པོ། ནང་ལྟར་ན་རྩ་བ་གསུམ་པོ་དེ། གསང་བ་ལྟར་ན་རྒྱལ་བ་སྐུ་གསུམ་པོའི་གི་ཚོགས་མ་ལུས་པ་མཐའ་དག་དེ་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་ཡོད་བསམ་པ་ལྟ་བུ་ཁ་ཚང་གི་བྱ་ཡུལ་ས་བལྟས་པ་དེ་དང་མཐུན་པ་ཅིག་བྱས་ཚར་མཚམས་ལ། དེ་ནས་སྐྱབས་འགྲོ་གི་ཚིག་འདི་འདོན་དགོས་ཀྱི་རེད་བསམ། ཚིག་ཤོ་ལོ་ཀ་འདི་བཞི་པོ་འདི་རེད། ད་འདི་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་གྱི་བདེ་གཤེགས་རྩ་བ་གསུམ། རྩ་རླུང་ཐིག་ལེ་རང་གི་བྱང་ཆུབ་སེམས། ངོ་བོ་རང་གི་ཐུགས་ཀྱི་དཀྱིལ་འཁོར་ལ། བྱང་ཆུབ་སྙིང་པོའི་བར་དུ་སྐྱབས་སུ་མཆི་ཟེར་རྒྱུ་ཅན། ཨོ་དེ་རེད། འདི་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ད་སྔོན་འགྲོ་གི་སྐྱབས་འགྲོ་ཟེར་རྒྱུ་དང་། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྐྱབས་འགྲོ་ག་རེ་རེད་ཟེར་ན་འདི་རེད་ཟེར་དགོས་ཀྱི་རེད། ད་འདིའི་ཐོག་ནས་ཀློང་ཆེན་སྙིང་ཐིག་ཉམས་ལེན་བྱས་པའི་གི་ཐོག་ནས་དེ་ནི་འབུམ་ལྔ་བསགས་སྦྱང་བྱས་པའི་ནང་ནས་ཕྱག་ཏུ་སྐྱབས་འགྲོ་འབུམ་གསུང་མཁན་གྱི་གང་ཟག་ཡོད་ན། ད་འདི་གི་རབ་ཏུ་བྱུང་ན་སྔོན་འགྲོ་ཁོ་རང་མར་འདོན་ཡོང་དུས་གང་ལ་སྐྱེ་བོ་རང་ཡུལ་ལས་བྱུང་མེད་ཟེར་ནས་འོད་མ་ནུས་པ་རྡོ་རྗེ་ཚིག་གསུམ་པ་ཨ་ལུ་ཀ་ལ་མཐའ་སྐོར་རྟེན་འབྲེལ་གཉིས་ལ་སོགས་པའི་སྐབས་ནས་བཟུང་སྟེ།